རྒྱ་གར་ལྷོ་ཕྱོགས་གདན་ས་དགའ་ལྡན་གླིང་དུ་རྗེ་ཙོང་ཁ་པ་ཆེན་པོའི་དགོངས་རྫོགས་ཀྱི་དགའ་ལྡན་ལྔ་མཆོད་སྲུང་བརྩི་བྱས་འདུག། ལྷ་སའི་སློབ་གྲྭ་ཁག་དང་ལས་ཁུངས་ཁག་གི་ལས་བྱེད་པ་དགའ་ལྡན་ལྔ་མཆོད་སྐབས་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཡུལ་དུ་བསྐྱོད་མི་ཆོག་པའི་བཙན་བཀའ་བཏང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཆར་ལེགས་འགྲུབ་ཀྱིས་གནས་མཆོག་རྡོ་རྗེ་གདན་ལ་ཆིབས་བསྒྱུར་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2146་དང་བོད་ཟླ་10་པའི་ཚེས་28། ཕྱི་ལོ་2019་ལོའི་ཟླ་བ་12་པའི་ཚེས་20་རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཚེས་23་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་གྲུ་འདོད་རྒུ་གླིང་ནང་རྟེན་གཞི་བྱས་ཡོད་པའི་དགའ་ལྡན་རྣམ་པར་རྒྱལ་བའི་གླིང་བྱང་རྩེ་གྲྭ་ཚང་གི་གཞུང་ཆེན་བཀའ་པོད་ལྔས་གཙོས་པའི་དབུ་མ་རིགས་ཚོགས་དྲུག་དང་བྱམས་ཆོས་སྡེ་ལྔ། བསྡུས་གྲྭ་སོགས་ཀྱི་ཐོག་རྩོད་རྒྱུགས་ལས་རིམ་གྱི་ཚོགས་མགོན་ལ་དབུ་བཞུགས་ཀྱིས་ཐུགས་ཞིབ་གནང་ཡོད་པ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གཉེར་ཐོན་པ་ཚོས་བོད་ནང་ཡོད་པའི་སོ་སོའི་གཞིས་དགོན་དུ་གཞུང་ཆེན་ཁྲིད་རྒྱུར་ཤུགས་སྣོན་དང་། ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་དུ་ཡོད་པའི་ནང་པ་དང་འབྲེལ་བའི་དགོན་པ་དང་བཙུན་དགོན། དེ་བཞིན་རྒྱ་མི་ཕོ་མོ་ཚོ་ལ་ཡང་ནང་ཆོས་ངོ་སྤྲོད་གནང་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་བཀའ་གནང་འདུག། ཡང་༸གོང་ས་མཆོག་གིས་འཛམ་གླིང་འདིའི་ནང་མི་འབོར་གྱི་ཆ་ནས་ནང་ཆོས་བྱེད་མཁན་མང་ཤོས་ཀྱི་རྒྱལ་ཁབ་དེ་རྒྱ་ནག་ཆགས་ཀྱི་ཡོད་དུས། ཁོང་ཚོར་ནང་ཆོས་ངོ་སྤྲོད་དང་ནང་ཆོས་ཀྱི་གོ་རྟོགས་སྤེལ་ནས་ཞབས་འདེགས་སྒྲུབ་རྒྱུའི་གོ་སྐབས་ཡོད་པ་རེད་ཞེས་བཀའ་གནང་འདུག། ཡང་ཕྱི་ཟླ་12་པའི་ཚེས་21་ཉིན་ནི་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་600་འཁོར་བའི་དགའ་ལྡན་ལྔ་མཆོད་ཡིན་པས། རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་དགའ་ལྡན་གླིང་དུ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་སའི་ནང་དུ་ཡང་གདན་ས་ཁག་ཏུ་གཙོ་བོར་གྱུར་པའི་ས་གནས་མང་བོ་ཞིག་གི་ནང་དགའ་ལྡན་ལྔ་མཆོད་ཞེས་ལོ་ལྟར་བོད་ཟླ་10་པའི་ཚེས་25་ཉིན་རྗེ་ཙོང་ཁ་པ་ཆེན་པོར་རྗེས་དྲན་ཞུ་བཞིན་ཡོད་པ་དང་། དམིགས་བསལ་འདི་ལོ་ཡིན་ན་རྗེ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་རྫོགས་ནས་ལོ་600་འཁོར་བའི་དམིགས་བསལ་གྱི་དུས་ཚིགས་ཤིག་ལ་འཁེལ་ཡོད་པས། རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་ལྷ་ས་གི་སློབ་གྲྭ་དང་ལས་ཁུངས་ཁག་གི་ལས་བྱེད་པ་སློབ་མ་ཚོ་ཕྱི་ཚེས་20་དང་21་ཉིན་བཞི་མཆོད་དང་ལྔ་མཆོད་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཡུལ་དང་མི་ཚོགས་འདུ་འཛོམས་མང་སར་བསྐྱོད་མི་ཆོག་པ་དང་། གལ་ཏེ་མཉམ་ཞུགས་བྱས་པ་ཤེས་རྟོགས་བྱུང་ཚེ་རང་ཉིད་ཀྱིས་འགན་འཁུར་དགོས་པ་མ་ཟད་ཐག་གཅོད་ནན་མོ་བྱེད་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག། རྒྱ་གར་ལྷོ་ཕྱོགས་གདན་ས་དགའ་ལྡན་གླིང་དུ་རྗེ་ཙོང་ཁ་པ་ཆེན་པོ་དགོངས་རྫོགས་ཀྱི་དགའ་ལྡན་ལྔ་མཆོད་སྲུང་བརྩི་ཞུས་ཡོད་པའི་སྐོར་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ད་ལྟ་དེ་ངའི་རྒྱབ་ཡ་རྣམ་པ་ཚོས་གཟིགས་བཞིན་པ་ནང་བཞིན་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་བྱང་རྩེ་གྲྭ་ཚང་གི་ནང་ལོགས་ལ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་ཀྱིས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་དང་དགེ་འདུན་པ་རྣམ་པ་ལྷན་བཞུགས་ཐོག་ལ་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་རྫོགས་ནས་ལོ་ངོ་600་འཁོར་བའི་དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་དེ་ལ་བླ་མ་མཆོད་པའི་སྒོ་ནས་ཚོགས་ཕུལ་གནང་སོང་། སྐབས་དེར་ཡ་ས་གནས་འདྲ་མིན་ནས་ཕེབས་པའི་དད་ལྡན་མང་ཚོགས་ཚོས་དགེ་འདུན་པ་རྣམས་ལ་ཡ་མང་ཇའི་བསྙེན་བཀུར་དང་སྐུ་འགྱེད་བསྐྱོན་གནང་གི་འདུག། ཡང་ད་ལོ་དགའ་ལྡན་ལྔ་མཆོད་དེ་དེ་སྔ་དང་མི་འདྲ་བར་དམིགས་བསལ་དུ་མ་ཞིག་ཡོད་པའི་སྐོར་ལ། དགའ་ལྡན་ལྔ་མཆོད་སྐབས་མཆོད་མཇལ་དུ་བཅར་བ་བུད་མེད་སྐྱ་སེར་གཉིས་ཀས་གསུངས་གནང་གི་འདུག། ད་དེ་རིང་གི་ད་བས་ང་རང་ད་ཆེད་མངགས་ལ་དྭགས་འདི་དགའ་ལྡན་ལྔ་མཆོད་ཅིག་ག་བཅར་བ་ཡིན། ཨ་ནི་དེ་རིང་གི་དུས་ཚིགས་འདི་ད་བས་དུས་ཚིགས་བླ་ན་མེད་པ་ཞེ་པོ་ཅིག་ད་བས་ཚོར་བ་ལྡན་པའི་ཨ་ནི་དུས་ཚིགས་བསམ་གྱིས་མི་ཁྱབ་པ་ཅིག་ཆགས་བསྡད་ཡོད་རེད། ལྷག་དོན་གྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་མཛད་འཕྲིན་འདི་འདྲ་ཞིག་ཨ་ནི་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ང་ཚོ་གི་མཇལ་དཀའ་བ་འདྲ་པོ་ཅིག་རེད། འདི་འདྲ་ཡི་ཆ་ནས་ད་ཞེ་པོ་ཅིག་གི་ཨ་ནི་རྩ་ཆེན་པོ་ཅིག་དང་ཨ་ནི་ངོས་འཛིན་བྱེད་ཀྱི་ཡོད། ད་འདི་འདྲ་གི་དུས་ཚིགས་ང་ཚོ་མི་ཚེ་ནང་ལ་ཡང་ཁག་པོ་རེད་བསམ་གི་ཡོད། ནམ་རྒྱུན་ཡིན་ན་དགའ་ལྡན་ལྔ་མཆོད་འདི་ད་ལོ་ནང་བཞིན་འདི་འདྲའི་གྲ་རྒྱས་པོ་ཞེ་དྲག་གང་ཡང་ཡོད་མ་རེད། སྤྱིར་བཏང་ད་ལོ་རྟག་པར་དགའ་ལྡན་ལྔ་མཆོད་སྲུང་བརྩི་ཞུ་གི་ཡོད་རེད་དེ། ད་ལོ་དམིགས་བསལ་གྱི་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་600་འཁོར་བའི་ཨ་ནི་དུས་ཆེན་འདིའི་ཐོག་རྒྱལ་བ་རིན་པོ་ཆེ་ཨ་ནི་འདི་དགའ་ལྡན་ལ་ཡང་ཕེབས་ནས་ཨ་ནི་གསུང་ཆོས་གནང་ཡ་དང་ད་ག་ནང་བཞིན་ཕྱི་ནས་མི་མང་མང་པོ་ཞེ་པོ་ཅིག་འཛོམས་ཤག་བྱས་ཙང་ཨ་ནི་དཔེ་ནམ་རྒྱུན་དང་མ་འདྲ་གི་གྲ་རྒྱས་པོ་ཞེ་པོ་ཞིག་འདུག་དེ་འདྲ་སོང་དུས་ད་ང་རང་གི་ག་རེ་ཟེར་དགོས་རེད། ད་སྨོན་ལམ་དུ་རྒྱག་ཡ་དེ་ད་རྗེ་རིན་པོ་ཆེའི་བསྟན་པ་དེ་ཨ་ནི་དཔེ་རྒྱུན་ནས་རྒྱུན་དུ་གནས་པ་དང་། ཨ་ནི་གཞིས་བྱེས་མཉམ་འཛོམས་མགྱོགས་ནས་ཡོང་ནས་ཨ་ནི་སྨོན་འདུན་དུ་ཞུས་པ་ཡིན། འདི་ཚེས་21ཉིན་གྱི་ཞོགས་པ་དགའ་ལྡན་ལྷ་རྗེ་རུ་དགའ་ལྡན་ལྔ་མཆོད་ཀྱི་མཛད་སྒོ་གྲུབ་མཚམས་སུ། ཉིན་གུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་དེ། སྐབས་དེར་ཕེབས་ཐོན་མཛད་སྒོའི་ཐོག་རྒྱ་རིགས་གྲྭ་ཚང་ལ་མཐུན་འགྱུར་རྒྱབ་སྐྱོར་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཞེས་གསུངས་གནང་བ་དང་སྦྲགས། ༸གོང་ས་མཆོག་དང་གསེར་ཀོང་མཚན་ཞབས་རིན་པོ་ཆེ་མཆོག་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་མ་ཟད། རྒྱ་གར་ནང་ཕེབས་པའི་རྗེས་གང་ཉིད་ནས་བསྐོ་བཞག་གནང་བའི་གྲྭ་ཚང་གི་མཁན་པོ་རྒན་རྒྱ་ཧུ་ལགས་བསྐོ་བཞག་གནང་བ་སོགས་དང་འབྲེལ་ཏེ། ༸གོང་ས་མཆོག་དང་དགའ་ལྡན་བྱང་རྩེ་གྲྭ་ཚང་གཉིས་དམིགས་བསལ་འབྲེལ་བ་ཡོད་པའི་བཀའ་གནང་བ་དང་འབྲེལ། ད་རིང་སླར་ཡང་གྲྭ་ཚང་དུ་ཕེབས་རྒྱུ་བྱུང་བར་ཐུགས་དགྱེས་ཚོར་བྱུང་ཞེས་བཀའ་སྩལ་གནང་སོང་། དགའ་ལྡན་བྱང་རྩེ་གྲྭ་ཚང་གི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་དགོས། ཕྱི་ཟླ་12པའི་ཚེས་21རེས་གཟའ་སྤེན་པའི་ཉིན་རྒྱ་གར་ལྷོ་ཕྱོགས་དགའ་ལྡན་བླ་སྤྱི་རུ་རྗེ་ཙོང་ཁ་བ་བློ་བཟང་གྲགས་པ་མཆོག་དགོངས་པ་རྫོགས་ནས་ལོ་600འཁོར་བའི་དུས་ཚིགས་དང་། དགའ་ལྡན་ལྔ་མཆོད་ཆེན་མོའི་མཛད་སྒོའི་ཐོག་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་འཇམ་མགོན་བླ་མའི་རྗེས་འཇུག་དགེ་འདུན་པ་ཡོངས་ཀྱི་ཚབ་མཛད་དེ། རི་བོ་དགེ་འདུན་པ་སྤྱིའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་བའི་བསྟན་པ་སྤྱི་དང་ཁྱད་པར་དུ་འཇམ་མགོན་བླ་མའི་བསྟན་པར་མཛད་རྗེས་དང་བཀའ་དྲིན་ངོས་འཛིན་ཆེད་དུ་རྗེ་ཙོང་ཁ་བ་ཆེན་པོའི་གཟེངས་རྟགས་ཕུལ་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེ་རིང་ཕྱི་ཚེས་21ཉིན་རྒྱ་གར་ལྷོ་ཕྱོགས་དགའ་ལྡན་ལྷ་རྗེ་རུ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་དགོངས་པ་མྱ་ངན་ལས་འདས་ཚུལ་བཞེས་ནས་ལོ་ངོ་600འཁོར་བའི་དུས་ཚིགས་དང་དགའ་ལྡན་ལྔ་མཆོད་ཆེན་མོའི་མཛད་སྒོའི་ཐོག་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་འཇམ་མགོན་བླ་མའི་རྗེས་འཇུག་དགེ་འདུན་པ་ཡོངས་ཀྱི་ཚབ་མཛད་དེ་རི་བོ་དགེ་ལྡན་པ་སྤྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་བའི་བསྟན་པ་སྤྱི་དང་ཁྱད་པར་འཇམ་མགོན་བླ་མའི་བསྟན་པར་མཛད་རྗེས་དང་བཀའ་དྲིན་ངོས་འཛིན་དུ་རྗེ་ཙོང་ཁ་པ་ཆེན་པོའི་གཟེངས་རྟགས་འབུལ་བཞེས་མཛད་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ནང་གི་དད་ལྡན་མང་ཚོགས་སྟོང་ཚོ་བརྒལ་བར་བཀའ་སློབ་སྩལ་དོན་དུ། དེ་སྔའི་སོ་སོའི་ཕ་མེས་ཀྱི་ཆོས་བརྒྱུད་ག་རེ་ཡིན་ནའི་མིན་ནའི། ད་ལྟའི་དུས་ཚོད་ལ་ཨ་ནི་སྤྱིར་སངས་རྒྱས་ཀྱི་ཆོས་ཡང་སྒོས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ལེགས་བཤད་རྨད་དུ་བྱུང་བའི་གཏན་ལ་ཕབ་ནས་ཡོད་དེ། ད་གཞུང་བཟང་འདི་ལ་ཡང་དོ་སྣང་བྱེད་མཁན་དེ་འདྲའི་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ས་ཨ་ནི་དེ་རེད་དེ། དེའི་མཚོན་རྟགས་རུ་དེ་ལ་ཡང་རྒྱལ་ཁབ་འདྲ་མི་འདྲ་ནས་ཨ་ནི་ད་མི་སྣ་མང་པོ་ཞིག་འདུག་སེ་ཕེབས་བཞུགས་ཤག་ཨ་ནི་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་བྱེད་པའི་རིང་ལ་སློབ་སྦྱོང་མ་བྱས་ན་ནོར་འཁྲུལ་ཡིན་པ་དང་ཆོས་བྱེད་པ་ལ་བྱེད་སྟངས་ཤེས་དགོས་པ་དང་དེ་ཡོང་བ་ལ་གཞུང་གོང་འོག་མང་པོ་ཞིག་དང་ཕྱི་ནང་གི་གྲུབ་མཐའ་མང་པོ་ཞིག་བསྒྲིགས་ནས་འདིའི་ཐོག་ནས་རང་གི་བསྟན་པ་དང་སྟོན་པ་ལ་ཚད་མའི་ལམ་ནས་ངེས་པ་དྲངས་པ་ཞིག་བྱུང་ན་སྐྱབས་འགྲོ་བརྟན་པོ་ཆགས་ཀྱི་ཡོད་པ་༸གོང་ས་མཆོག་ནས་བཀའ་སྩལ་དོན། དེ་འདྲའི་གི་སློབ་སྦྱོང་མ་བྱས་པ་ཞིག་བསྡད་ན་ནོར་འཁྲུལ་རེད། ཆོས་བྱེད་པ་ལ་བྱེད་སྟངས་ཤེས་དགོས་རེད། བྱེད་སྟངས་ཤེས་པ་ལ་ཡང་གཞུང་གོང་འོག་མང་པོ་བསྒྲིགས་ནས་ཨ་ནི་ཕྱི་ནང་གི་གྲུབ་མཐའ་མང་པོ་ཅིག་མ་གཏོགས་བསྒྲིགས་ནས་ཨོ་དེའི་ཐོག་ནས་ཨ་ནི་ད་རང་གི་བསྟན་པ་དང་སྟོན་པ་ལ་ཡང་ཚད་མའི་ལམ་ནས་ངེས་པ་དྲངས་པ་ཅིག་བྱུང་ན་ཨ་ནི་དངོས་གནས་དྲང་གནས་ཀྱི་སྐྱབས་འགྲོ་བརྟན་པོ་ཆགས་ཀྱི་ཡོད་རེད། གཞན་ཚིག་ཙམ་གྱི་སྐྱབས་འགྲོ་འབུམ་འབུམ་བསགས་པ་ཡིན་ནའི་ཚིག་ཙམ་ཞིག་རེད་མ་གཏོགས་ཞེ་དྲག་གི་མི་འདུག་ག་ད་དོན་དག་བསམ་བློ་བཏང་ནས་འོ་འདི་དགོས་ཀྱི་ཡོད་རེད། འོ་ད་འདི་གསུངས་ཤག་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ད་རེས་དུས་ཚིགས་ཁྱད་པར་ཅན་འདིར་ཆ་ཤས་ལེན་རྒྱུའི་གོ་སྐབས་བྱུང་བ་དེ་སྐལ་པ་བཟང་པོ་ཞིག་དང་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་བོད་ནང་གདན་ས་ཁག་གཙོས་པའི་བོད་བརྒྱུད་ནང་བསྟན་གོང་འཕེལ་གནང་ཐུབ་པ་བྱུང་ཡོད་པ་དང་། ཕྱིས་སུ་རྒྱ་གཞུང་གིས་བོད་ནང་དགོན་སྡེ་གྲྭ་ཚང་ཁག་རྩ་མེད་གཏོང་ཡོད་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་ནང་གདན་ས་ཁག་དང་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཆེ་ཁག་བསྐྱར་གསོ་བྱ་ཐུབ་པ་དེ་རྗེ་ཙོང་ཁ་པ་ཆེན་པོའི་མཛད་འཕྲིན་འདི་མུ་མཐུད་གནས་ཐུབ་པ་དང་གོང་འཕེལ་གཏོང་ཐུབ་པ་དེ་ཁྱབ་ཀྱི་ཡོད་པ་སྲིད་སྐྱོང་མཆོག་ནས་གསུངས་དོན། ད་ལྟའི་ཆ་ལ་བཙན་བྱོལ་ནང་ལ་ཨ་ནི་ང་ཚོའི་གདན་ས་ཁག་གཙོས་པའི་ཨ་ནི་བོད་བརྒྱུད་ནང་བསྟན་གྱི་དགོན་ཁག་ཆེ་ཁག་མང་ཆེ་བསྐྱར་གསོ་བྱེད་ཐུབ་པ་འདི་གས་རང་བཞིན་གྱིས་རྗེ་ཙོང་ཁ་པ་ཆེན་པོ་གི་མཛད་འཕྲིན་དེ་མུ་མཐུད་ནས་གནས་ཐུབ་པ་གོང་འཕེལ་བཏང་ཐུབ་པ་འདི་ཁྱབ་ཀྱི་ཡོད་རེད། ཐེངས་འདིའི་མཛད་སྒོའི་སྐབས་རྗེ་ཙོང་ཁ་པ་ཆེན་པོའི་རྣམ་ཐར་དང་རྒྱལ་བ་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་དང་ལྟ་གྲུབ་ཀུན་བཏུས་སོགས་ཀྱི་དཔེ་དེབ་ཁག་ཅིག་དབུ་འབྱེད་བཀའ་དྲིན་བསྩལ་ཡོད་པ་རེད། ཐེངས་འདིའི་མཛད་སྒོ་གྲུབ་པའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཕེབས་ཐོན་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ཚེས་22ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་སྡེ་གསུམ་གྱི་བརྟན་བཞུགས་བསྟར་འབུལ་ཞུ་སྐབས། གང་ཉིད་ཀྱིས་འཛམ་གླིང་ནང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཞིག་ཡིན་དུས་སྐུ་ཚེ་རིང་བོ་བཞུགས་རྒྱུའི་ཞལ་བཞེས་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟླ་བ་འདིའི་ཕྱི་ཚེས་22ཉིན། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་དགའ་ལྡན་བྱང་རྩེ་གྲྭ་ཚང་གི་འདུ་ཁང་གི་ནང་དུ་གདན་ས་ཆེན་མོ་དགའ་ལྡན་དང་། འབྲས་སྤུངས་གཉིས་དང་དེ་བཞིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་བཅས་ཐུན་མོང་ཐོག་ནས་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་ལ། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་གང་འཚམ་སྒྲུབ་ཐུབ་ཀྱི་ཡོད་དུས། ད་དུང་མུ་མཐུད་ནས་མི་རྣམས་ལ་འཕྲལ་ཕུགས་གཉིས་སུ་ཕན་བདེ་བསྒྲུབ་རྒྱུར་ཐུགས་ཤུགས་བསྐྱེད་གནང་གི་ཡོད་པའི་བཀའ་སྩལ་གནང་སོང་། གང་ལྟར་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་སྨྲ་ཤེས་དོན་གོ་བའི་མི་ཚང་མ་ལོག་ལ་ངས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་སེམས་ཤུགས་སྐྱེས། མཐར་ཐུག་རྣམ་མཁྱེན་ས་ལ་ཡང་འགོད་འདོད་དང་འཕྲལ་དུ་ཡིན་ན་ཡང་ཅིག་སེམས་ཞི་བདེ་ཡོང་ཡག་ཅིག་དེ་འདྲའི་ཅིག་གི་ད་ཁ་ཡོད་ལག་ཡོད་ཀྱི་ད་གཞན་ཕན་སྒྲུབ་ཡག་ཅིག་གི་ཁོ་སེམས་ཤུགས་དེ་སྐྱེ་དགོས་ལ་སྐྱེས་པ་ནང་བཞིན་ག་ལ་གང་འཚམ་གྱི་ཕན་ཐོགས་ཡོང་བསྡད་ཡག་ཅིག་མཐོང་ཆོས་ལ་ཡོད་བསྡད་པ་དེ་རེད་ས། དེ་འདྲ་ཡིན་དུས་ངས་ད་སེམས་ཤུགས་རུ་སྐྱེད་བསྡད་ཀྱི་ཡོད། ད་རིང་བརྟན་བཞུགས་ཀྱི་མཛད་སྒོའི་ཐོག་རི་བོ་དགེ་ལུགས་པའི་བསྟན་བདག་རྣམ་གསུམ་གྱིས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་བླ་དགེ་འདུན་འདུས་མང་དང་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་གཙོས་པའི་ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ནས་དད་དམ་གཡོ་བ་མེད་པར་བརྟན་བཞུགས་ཀྱི་ཐུགས་སྨོན་གནང་གི་ཡོད་པ་ལྟར། ༸གོང་ས་མཆོག་གང་ཉིད་ནས་ཀྱང་སྐུ་ཚེ་རིང་པོ་བཞུགས་རྒྱུའི་ཐུགས་སྨོན་གནང་བཞིན་ཡོད་པ་སོགས་ཀྱི་བཀའ་སྩལ་གནང་སོང་། སྔ་མོ་ངའི་གཉིད་ལམ་ལ་ཡང་རྐྱེན་རྩ་ཞིག་འདུག་སེ་ཡར་འཛེགས་ནས་རྐྱེན་རྩ་དེ་རྐྱེན་ཐང་13ཡོད་བསྡད་པ་ཅིག་གིས་བྱས་ཙང་113ཟེར་ཡ་དེའི་གོ་བ་ཞིག་དེ་ཅིག་མཚོན་གྱི་ཡོད་རེད། ཨ་ནི་བར་སྐབས་གཉིད་ལམ་ལ་ད་ང་ཚོ་ཁ་ཤས་རེད་འདུག་ས་རེད་ཀྱང་སྐད་བྱུང་ངས་བཤད་བསྡད་ཀྱི་ཡོད་རེད། གང་ལྟར་དེ་དུས་གྲུབ་པ་ནས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་དོ་དཔལ་ལྡན་ལྷ་མོ་རེད། ཨ་ནི་དཔལ་ལྡན་ལྷ་མོས་ལོ་110སྡོད་པ་ཐེ་ཚོམ་མེད་ཟེར་གསུངས་བཞག་པ་ཅིག་ང་གསལ་པོ་ཞེ་པོ་ཅིག་ཉར་འདི་འདྲ་བྱུང་། བྱས་ཙང་ད་ལོ་110 ཨ་ནི་13། ཨ་ནི་གཅིག་བྱས་ན་ནི་དེ་ལས་རིང་ཙམ་ད་ལྟ་འཁྲུལ་ཞིག་མི་བྱེད་ཀྱི། འཁྲུལ་ཞིག་མི་བྱེད་ཀྱི། ང་རྟག་པར་དེ་གསུང་གི་ཡོད། ཐང་སྟོང་རྒྱལ་པོའི་སྐུ་ཚེ་ནང་བཞིན་བཞུགས་དགོས་ད་ཟེར་རྟག་པར་གསུང་གི་རེད། ཐང་སྟོང་རྒྱལ་པོ་དགུང་ལོ་125བཞུགས་འདུག་བ། བྱས་ཙང་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་གི་སྨན་བཅོས་མཐུན་རྐྱེན་རེད། ཨ་ནི་ཅིག་འཕྲོད་བསྟེན་རེད། ཅིག་མང་པོ་ཅིག་གི་ཐོག་ནས་ཁོ་གང་ལྟར་ཅིག་ཚེ་རིང་དུ་གནས་ཡག་གི་ཆ་རྐྱེན་མང་པོ་ཞིག་འདུག་ག། ཨ་ནི་ང་རའི་ངོས་ནས་འཕེན་པ་དེ་ཅི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་སྒོས་སུ་ད་ལྟ་ཁ་ཡོད་ལག་ཡོད་ཀྱི་ངས་མི་ལ་ཡང་ཕན་ཐོགས་གང་འཚམ་བྱེད་ཐུབ་དུས་ཙ་ནས་ཅིག་གི་ལོ་110 15དེ་འདྲ་བསྡད་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱོབ། གཞན་ཡང་ད་རིང་བརྟན་བཞུགས་ཐོག་གནས་ཆུང་སྐུ་ཕེབས་གནང་སོང་ལ། བོད་གངས་ཅན་ལྗོངས་ཀྱི་ལྷ་མི་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བློ་གཏད་བཅོལ་གྱི་ཡོད་དུས། ད་རིང་གནས་དུས་དང་དད་དམ་གཡོ་བ་མེད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་དུས། ༸གོང་ས་མཆོག་གང་ཉིད་སྐུ་ཚེ་རིང་པོ་བཞུགས་རྒྱུའི་ཞལ་བཞེས་གནང་སྟེ། ཚང་མ་ཐུགས་བདེ་པོ་བྱེད་དགོས་པའི་ལམ་སྟོན་གནང་སོང་། ད་ལྟ་བོད་ལྗོངས་ལྷ་མི་ཡོངས་རྫོགས་ལ་ད་ང་ལ་ཡང་བློ་གཏད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ང་ད་ཆོས་སྐྱོང་ཡོད་ད་སྐུ་ཕེབས་ཀྱི་རེད་ལ། ཨ་ནི་ཚང་མ་ལ་དེར་བསྡད་མི་གནས་དང་དུས་དང་ཨ་ནི་གཙོ་བོ་མི་དད་པ་དང་དམ་ཚིག་གཡོ་བ་མེད་པའི་ད་དགེ་འདུན་རྣམ་པ་ཚོ་དེ་འདུག་འཛོམས་བྱས། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལ་ཐུགས་བློ་བདེ་པོ་ཅིག་ཞུ་ཨ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཀྱི་འབུལ་ཚན་ཁག་ཕུལ་ཏེ་བརྟན་བཞུགས་གྲུབ་མཚམས་སུ། བརྟན་བཞུགས་འབུལ་མཁན་ཁོངས་སུ་ཡོད་པ་དགའ་ལྡན་བྱང་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བློ་བཟང་བསྟན་པ་མཆོག་གིས་གསུང་ཡ་ལ་༸གོང་ས་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུས་པའི་ལས་རིམ་ཐོག་མཐའ་བར་གསུམ་དུ་ཡག་པོ་བྱུང་ཡོད་པ་མ་ཟད། ༸གོང་ས་མཆོག་སྐུ་ཚེ་རིང་པོ་བཞུགས་རྒྱུའི་ཞལ་བཞེས་གནང་བ་དེ་ནི་བརྟན་བཞུགས་ཀྱི་དགོས་དོན་འགྲུབ་པ་ཞིག་ཡིན་པ་གསུངས་གནང་བྱུང་། དེ་ནང་བཞིན་ཡང་བརྟན་བཞུགས་ཕུལ་བའི་སྐབས་ལ་ཡིན་ན་བླ་མ་ཡིན་ན་དེ་ནི་ཞལ་བཞེས་གཙང་མ་ཐོབ་མ་ཐོབ་སྐབས་ལ་ཡོད་རེད། དེ་ཡིན་ཙང་ནི་ད་རེས་ཡིན་ན་ད་དཔེ་དགྱེས་ཚོར་ཆེན་པོའི་གི་ཐོག་ནས་དེ་ནི་སྐུ་ཚེ་རྒྱུན་རིང་དུ་བཞུགས་ཡས་དང་འོ་དེ་འདྲའི་གི་ཐོག་ལ་རིན་པོ་ཆེ་གི་ཞལ་བཞེས་གཙང་མ་ཐོབ་ན་འོ་དེ་འདྲ་ཡིན་ཙང་ནི་ད་ཡག་པོ་བྱུང་སོང་ཟེར་ཡ་དེ་གཙོ་བོ་དེ་རེད། ད་རིང་བརྟན་བཞུགས་གྲུབ་མཚམས་སུ་རི་བོ་དགེ་ལུགས་པའི་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ ཕྱི་ལོ་2017་ནས་2019་བར་ལོ་གསུམ་གྱི་རིང་ལྷ་རམས་དགེ་བཤེས་ཀྱི་སློབ་ཐོན་ཟིན་པའི་སློབ་མ་364་དགེ་ལྡན་བསྟན་བདག་རྣམ་པའི་ཕྱག་འཁྱེར་དང་གོང་ས་མཆོག་གི་མཇལ་ཁ་གནང་ཡོད་པ་རེད། དགའ་ལྡན་བྱང་རྩེ་གྲྭ་ཚང་གི་འདུ་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཕྱི་ཚེས་23་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་རྟེན་གཞི་བྱས་ཡོད་པའི་དགའ་ལྡན་རྣམ་པར་རྒྱལ་བའི་གླིང་བྱང་རྩེ་གྲྭ་ཚང་དུ་གཞུང་ཆེན་བཀའ་པོད་ལྔ་བརྩིས་པའི་དབུ་མ་རིགས་ཚོགས་དྲུག་དང་བྱམས་ཆོས་སྡེ་ལྔ་བསྡུས་གྲྭ་སོགས་ཀྱི་ཐོག་རྩོད་རྒྱུགས་ལས་རིམ་གྱི་ཚོགས་མགོན་ལ་དབུ་བཞུགས་ཀྱིས་ཐུགས་ཞིབ་མཛད་ཡོད་པ་དང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་སྡེ་ཁག་དང་རྒྱ་མི་ཕོ་མོ་ཚོས་ནང་ཆོས་ལ་སློབ་གཉེར་བྱེད་རྒྱུར་གལ་ཆེན་པོ་ཡིན་པ་བཀའ་གནང་འདུག་འདིའི་སྐོར་གྱི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེ་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ནང་རྟེན་གཞི་བྱས་པའི་དགའ་ལྡན་རྣམ་པར་རྒྱལ་བའི་གླིང་བྱང་རྩེ་གྲྭ་ཚང་གི་གཞུང་ཆེན་བཀའ་པོད་ལྔ་ཡིས་གཙོས་པའི་དབུ་མ་རིགས་ཚོགས་དྲུག་བྱམས་ཆོས་སྡེ་ལྔ་དང་བསྡུས་གྲྭ་སོགས་ཀྱི་ཐོག་རྩོད་རྒྱུགས་ལས་རིམ་གྱི་ཚོགས་མགོན་དུ་དབུ་བཞུགས་ཀྱིས་ཐུགས་ཞིབ་མཛད་ཡོད་པ་དང་། སྐབས་དེར་གོང་ས་མཆོག་གིས། འཛམ་བུ་གླིང་འདི་སྒང་ལ་ནང་པའི་ལུང་པ་མང་པོ་ཡོད་རེད་དེ། ཡིན་ནའི་དེ་འདྲའི་ཅིག་གི་ད་ཞིབ་ཚགས་པོའི་ཐོག་ལ་ཡོད་བཤད་རྒྱུ་ཡོད་བསྡད་པ་དེ་ཕལ་ཆེར་ང་ཚོ་བོད་པ་གཅིག་པོ་རེད། ས་དེ་འདྲ་ཡིན་དུས་ད་དེ་འདྲ་གི་བསྟན་པ་དེ་ཡུན་རིང་དུ་ཕ་གི་ད་གནས་ཡག་དེ་ད་བསླབ་པ་སློབ་གཉེར་བྱས་ནས་རེད་ལ། ད་བསླབ་པ་སློབ་གཉེར་བྱེད་ཤེས་པ་འདི་ཨེ་ནི་ཅིག་ཚིག་སྐམ་པོ་རྐྱང་རྐྱང་མ་ཡིན་པ་སོ་སོའི་རྒྱུད་ཐོག་ལ་སྦྱར་ནས་ཕ་གི་འདུག་དཔྱད་པ་བྱེད་ཡག་ཅིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་ཞེས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཡག་འདི་ཨེ་ནི་ཁོ་ཚང་ཡོང་གི་ཡོད་རེད། དེ་བཞིན་གོང་ས་མཆོག་ནས་སློབ་གཉེར་ཐོན་པ་ཚོས་བོད་ནང་ཡོད་པའི་སོ་སོའི་གཞིས་དགོན་དུ་གཞུང་ཆེན་ཁྲིད་རྒྱུར་ཤུགས་སྣོན་དང་། ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་ནང་པའི་འབྲེལ་ཡོད་དགོན་པ་དང་བཙུན་དགོན། དེ་བཞིན་མི་སྐྱ་ཕོ་མོ་ཚོ་ལ་ཡང་ནང་ཆོས་ངོ་སྤྲོད་གནང་རྒྱུ་གལ་ཆེ་ཡིན་པ་བཀའ་སྩལ་ཡོད་པ་རེད། ཧི་མ་ལ་ཡའི་རི་རྒྱུད་ནུབ་ལ་དྭགས་ནས་ཤར་མོན་བར་དུ་གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཆགས་བསྡད་ཡོད་རེད། ཁོང་ཚོ་དེ་ཡིན་རང་དབང་ལུང་པའི་ནང་བསྡད་བསྡད་ཡོད་རེད། བྱས་ཙང་ཀ་ཆོས་དད་ཞེ་དྲག་ཆེན་པོ་རེད། ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་མི་དེ་ཚོ་གྲས་ཧ་ལས་པའི་ཆོས་དད་ཆེན་པོ་རེད། ད་ཆོས་སློབ་སྦྱོང་བྱེད་ཡག་གི་མིག་ལྟོས་དེ་སྔ་ཞེ་པོ་རང་མེད་པའི་བཟོ་ཅིག་རེད། ད་བར་སྐབས་ནས་ཡར་ད་སློབ་སྦྱོང་བྱེད་ཡག་ལ་མིག་ལྟོས་རུ་ཏོག་ཙམ་ཡར་བཟང་དུ་ཕྱིན་བྱས། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་སོ་སོ་འབྲེལ་ཡོད་ཀྱི་དགོན་པ་ཁག་ནང་ལོགས་ལ་ཡ། ཨེ་ནི། བསྡུས་གྲྭ་ནས་བཟུང་བ་ཅིག་གི་ཨེ་ནི་བློ་རྟགས། དེ་ནས་ཨེ་ནི་ཕར་ཕྱིན་གྱི་འདི་ཚོ་རེད་འདུག་པ། སློབ་ཁྲིད་རུ་ག་ཚོད་ཐུབ་ཐུབ་བྱེད་ཐུབ་པ་ཅིག་ཨེ་ནི་དེ། དགེ་འདུན་པ་རྐྱང་རྐྱང་མ་རེད། བཙུན་མའི་དགོན་པ་ཚོ་ལ་དེ་དེ་བཞིན་གྱི། ད་བཙུན་མའི་དགེ་བཤེས་མ། ད་ང་ཚོ་ཐོན་ཡོང་གི་ཡོད་རེད། བྱས་ཙང་ཨེ་ནི། དེ་ནང་བཞིན་གྱི་མི་སྐྱ་ཚོས་མི་སྐྱ་ཕོ་མོ་ཚོ་ནང་ལ་ཡིན་ནའི་ཅིག་གི་ནང་ཆོས་ངོ་སྤྲོད་བྱས་ནས། ཅིག་ནང་པའི་ཆོས་ཟེར་ཡ་དེ་ཅིག་གི་སྨོན་ལམ་འདོན་བསྡད་ཡ་རབས་ཅིག་དང་ཕྱག་མཆོད་འབུལ་བྱེད་ཡ་སོགས་རུ་དེ་གཅིག་པོ་མ་ཡིན་པ། ནང་ཆོས་ཟེར་དུས་ཙང་ནས་སློབ་སྦྱོང་བྱས་ནས། གང་ལྟར་སློབ་སྦྱོང་བྱས་ནས་ཅིག་བཤད་ཡོང་དུས་ཙང་ནས་གང་ལྟར་དེ་རིང་ཁ་སང་ཚན་རིག་དང་མཐུན་པ་བྱས་ནས་ད་བཤད་ཡ་ཡོད་བསྡད་པ་ཅིག་གིས་ད་དེ་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོ་རེད་མ་གཏོགས་གཞན་དག་ལ་ཡོད། ཡང་གོང་ས་མཆོག་ནས་འཛམ་གླིང་འདིའི་ནང་གྲངས་འབོར་གྱི་ཆ་ནས་ནང་ཆོས་བྱེད་མཁན་མང་ཤོས་ཀྱི་རྒྱལ་ཁབ་དེ་རྒྱ་ནག་ཆགས་ཀྱི་ཡོད་དུས། ཁོང་ཚོར་ནང་ཆོས་ངོ་སྤྲོད་དང་ནང་ཆོས་ཀྱི་གོ་རྟོགས་སྤེལ་ནས་ཞབས་འདེགས་སྒྲུབ་རྒྱུའི་གོ་སྐབས་ཡོད་པ་དང་། དེ་ཡོང་བ་ལ་ནང་ཆོས་ཀྱི་ཚིག་དང་འབྲེལ་བའི་རྒྱ་སྐད་ཐོག་སློབ་སྦྱོང་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད་ཅེས་གོང་ས་མཆོག་ནས་བཀའ་སྩལ་དོན། ཁྱེད་རང་ཚོ་ནང་ལ་རྒྱ་སྐད་ཤེས་པ་ཏོག་ཙམ་ཡོད་ཀྱི་རེད་པ། རྒྱ་སྐད་ཤེས་པ། ཕ་ཡུལ་ནས་བསླབས་པ་དེ་འདྲའི་ཡོད་ཀྱི་རེད། ཁྱེད་རང་ཚོས་རྒྱ་སྐད་ལ་ཡང་དོ་སྣང་བྱེད་དགོས་པ་ཅིག་རེད་ཤག་ཡ། ཨེ་ནི་ཐའེ་ཝན་དེ་བ་ལས་ཁྱེད་རང་ཚོ་ཆོས་ཚོགས་འབྲེལ་བ་ཡོད་རེད་པ། བྱས་ཙང་ཡང་དེ་འདྲས་ནས་དགེ་རྒན་དེ་འདྲ་ཚོ་སྐད་བཏང་བྱས། ད་སོ་སོའི་རང་མོས་དང་བསྟུན་ནས། ཅིག་གི་ནང་ཆོས་རྒྱ་སྐད་ད་སྤྱིར་བཏང་ཟ་སྐད་འཐུང་སྐད་ཙམ་མ་ཡིན་པ་ནང་ཆོས་ཀྱི་ཚིག་དེ་འདྲས་ཡང་ཏོག་ཙམ་ཅིག་གི་སློབ་སྦྱོང་བྱས་ནས། རིམ་པས་རིམ་པས་ཀྱི་ཨ་ནི་རྒྱ་རིགས་ནང་པ་ཚོ་ལ་ཡ་རྒྱ་ནག་རང་ནང་ལོགས་ལ་ཏོག་ཙམ་ཕན་ཐོགས་བྱེད་ཐུབ་ཡ། ད་ཐའེ་ཝན་དང་འབྲེལ་བ་ཡོད་རེད་ད། བྱས་ཙང་ཀ་ཡང་དེ་བ་ནས་ཐའེ་ཝན་དེ་བ་ནས་དགེ་རྒན་དེ་འདྲས་ཡང་ཕར་སློབ་སྦྱོང་འགྲོ་ཐུབ་ནས་ ཡག་པོ་ཡོང་གི་རེད། ཡང་དགེ་རྒན་ཚུར་སྐད་བཏང་ནས་སློབ་སྦྱོང་བྱས་ནས་ཡག་པོ་ཡོང་གི་རེད། མཐའ་མཇུག་གོང་ས་མཆོག་ནས་ང་ཚོ་བཙན་བྱོལ་ལ་གནས་ཡོད་ན་ཡང་གཙོ་བོ་གདན་ས་ཁག་གི་ནང་གཅིག་མཇུག་གཉིས་མཐུད་ཀྱིས་མི་རབས་ནས་མི་རབས་སློབ་སྦྱོང་བྱས་ནས་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ཐུབ་ཡོད་པ་དང་། ད་དུང་ཡང་མུ་མཐུད་ནས་གནས་རྒྱུར་ཚང་མས་ཧུར་སྐྱེད་གནང་དགོས་པ་བཀའ་གནང་ཡོད་པ་རེད། ད་རེས་རྩོད་རྒྱུགས་ཀྱི་ལས་རིམ་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཤིབ་རམ་ཧ་བེལ་མཆོག་དང་གཞན་དཔོན་རིགས་ཁག་ཅིག་ལ་མཇལ་ཁ་བསྩལ་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ༸གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་འབྲས་སྤུངས་དང་དགའ་ལྡན་གྱི་མཛད་འཆར་ཁག་ལེགས་པར་གྲུབ་ནས་ཚེས་24ཉིན་གནས་མཆོག་རྡོ་རྗེ་གདན་ལ་ཆིབས་བསྒྱུར་གནང་འདུག་འདིའི་སྐོར་གྱི་གནས་ཚུལ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ཚེས་12ནས་23བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་སུ་མཛད་འཆར་ཁག་དུ་མ་ཞིག་བསྐྱངས་གནང་མཛད་པའི་རྗེས། འདི་ཚེས་24ཉིན་གྱི་ཞོགས་པ། གཞིས་ཆགས་དེ་ནས་གནས་མཆོག་རྡོ་རྗེ་གདན་དུ་ཆིབས་ཐོན་གནང་ཡོད་པ་རེད། ཐེངས་འདིར་གོང་ས་མཆོག་གི་མཛད་འཆར་ཁག་ཕྱོགས་ཡོངས་ནས་འདོད་བློ་ཁེངས་པ་ཞིག་བྱུང་ཡོད་པ་རེད་འདུག། ཨ་ནི་ད་རེས་ད་འདིའི་ནང་མཛད་འཆར་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད། མཛད་འཆར་གལ་ཆེ་ཤོས་དེ་གོང་ས་མཆོག་གི་གདན་ས་ཁག་གི་སློབ་གཉེར་བཤད་སྒྲུབ་ཇི་སྙེད་ལ་ཡ་ཨ་ནི་ཅིག་ཞིབ་རྟོག་གནང་ཡ་དེ་རེད། འདི་གལ་ཆེན་པོ་ཡག་པོ་ཞིག་བྱུང་ཡོད་རེད། ད་ག་ནང་བཞིན་ཨ་ནི་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་མཆོག་གི་ཨ་ནི་སྐུ་མྱ་ངན་ལས་འདས་ནས་དགུང་ལོ་600འཁོར་བའི་ཨ་ནི་ཅིག་རྗེས་དྲན་ཞུ་ཡ་དེ་རེད། ཨ་ནི་དེས་མཚོན་པའི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་བླ་སྤྱི་གཉིས་ཀྱི་ཐོག་ནས་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡ་དེ་རེད། དེ་གའི་སྒང་ག་ཨ་ནི་ཅིག་སྤུས་དག་པོ་ཚད་མཐོ་པོ་ཧ་ཅང་གི་བསམ་ཡུལ་ལས་འདས་པའི་ཡག་པོ་བྱུང་སོང་བསམ་དྲན་གྱི་འདུག། ང་ཚོ་སྒང་ག་ཅིག་ཕ་གི་འདོད་པ་ཚིམ་ནས་བློ་ཁ་གང་ནས་ཨ་ནི་དེ་མི་མང་དང་ཨ་ནི་དགོན་པ་ཁག་དང་ད་ག་ནང་བཞིན་དགོན་པ་ཁག་གི་ལས་ཀྱི་སྣེ་མོ་བ་སྒང་ག་ཧ་ཅང་གི་དགའ་པོ་བྱུང་བསྡད་ཡོད། ཡང་སྦེལ་ཀོབ་ནས་ཡིན་པ་ཨ་མ་བཀྲ་ཤིས་ཆོས་འཛོམས་ལགས་ཀྱིས་ད་ལན་ཁོང་ནས་གོང་ས་མཆོག་ཞལ་མཇལ་གསུང་ཐོས་ཀྱི་སྐལ་བཟང་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོ་གནང་གི་འདུག། ད་ལན་སྐུ་མདུན་མཇལ་ཁ་ཡོང་ནས་དཔེ་གཟི་བརྗིད་ཆེན་པོ་བྱུང་། སྐལ་བ་བཟང་པོ། ང་རང་ལོ་ཆེན་པོ་སླེབས་ཚར་རེད་ལ། ད་ལན་ཕྱག་དམར་ལྕགས་ཐོགས་དེ་སྐྱེལ་མ་བྱུང་། ཁོང་རང་དགུང་ལོ་བགྲེས་པོ་ལ་དཔེ་བཀའ་སློབ་སྙན་པོ། བརྟན་བཞུགས་མ་ཕུལ་གོང་ལ་ཁྱེད་རང་ཚོ་གང་ག་སེམས་ཁྲལ་མ་བྱེད་ཨ་ཟེར། ངས་དགུང་ལོ་110བསྡད་ཡོད་ཀྱི་ཡིད་ཆེས་དཔེ་ང་རང་རྨི་ལམ་འདི་ཡོད་ཟེར། ཨ་ནི་ཐང་སྟོང་རྒྱལ་པོ་དཔེ་བཞག་ན་125དེ་ཡི་རེད་ད་ཟེར་ཞེ་མོ་བཤད་ཟེར། ང་ནི་དཔེ་དགའ་པོ་བྱུང་། སེམས་ནས་དགའ་བ་མི་ཚད་མིག་ལ་མིག་ཆུ་རང་བཞིན་མེད་པ་ཤོར། དཔེ་མི་སྲིད་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་། དཔེ་བཀྲ་ཤིས་པ་དོན་འགྲུབ་པ་བྱུང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཕྱི་ཚེས་12ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་སུ་ཞབས་སོར་འཁོད་གནང་མཛད་པའི་རྗེས། ཕྱི་ཚེས་14ཉིན་འདོད་རྒུ་གླིང་སྒོ་མང་གྲྭ་ཚང་གི་ཆོས་གྲྭ་གསར་པའི་དབུ་འབྱེད་རབ་གནས་གནང་བ་དང་ཆབས་ཅིག་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་ལོ་6གི་ལས་གཞི་ལག་བསྟར་གྱི་བསླབ་པ་མཐར་སོན་པའི་དགའ་སྟོན་རྟེན་འབྲེལ་མཛད་སྒོར་ཆིབས་བསྒྱུར་གནང་བ་དང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དུ་ཕྱི་ནང་དད་ལྡན་སེར་སྐྱ་མི་མང་20000མ་ཟིན་ཙམ་ཞིག་ལ་རྗེ་ཚེ་འཛིན་མའི་བཀའ་དབང་སྩལ་གནང་མཛད་པ་མ་ཟད། ད་དུང་གྲྭ་ཚང་དུ་དབུ་མ་བཞི་བརྒྱ་པའི་བགྲོ་གླེང་གི་ཚོགས་མགོན་དུ་ཆིབས་བསྒྱུར་གནང་བ་དང་། གཞན་ཡང་དགའ་ལྡན་ལྷ་རྗེ་རུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་སྐུ་མྱ་ངན་ལས་འདས་ནས་ལོ་ངོ་600འཁོར་བའི་རྗེས་དྲན་གྱི་ཉིན་གསུམ་གྱི་རིང་། རྒྱལ་སྤྱིའི་མཁས་པའི་བགྲོ་གླེང་གི་དབུ་འབྱེད་མཛད་སྒོའི་ཐོག་ཆིབས་བསྒྱུར་གནང་བ་མ་ཟད། ད་དུང་ཕྱི་ཚེས་21ཉིན་རྗེ་རིན་པོ་ཆེ་དགོངས་རྫོགས་ཀྱི་དགའ་ལྡན་ལྔ་མཆོད་དངོས་གཞིའི་ཉིན་མོའི་མཛད་སྒོའི་ཚོགས་མགོན་དུ་དབུ་བཞུགས་མཛད་གནང་སོང་ལ། དེ་བཞིན་ཡང་དགའ་ལྡན་བྱང་རྩེ་གྲྭ་ཚང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་དགའ་ལྡན་དང་འབྲས་སྤུངས་བཅས་ཐུན་མོང་ཐོག་ནས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་བ་མ་ཟད། ད་དུང་གོང་ས་མཆོག་ནས་ད་རིང་མཛད་འཆར་གཙོ་བོ་གཅིག་ནི། གདན་ས་ཆེན་མོ་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་གྲྭ་ཚང་ཁག་བཞིའི་རྩོད་རྒྱུགས་ལ་ཐུགས་ཞིབ་གནང་རྒྱུ་སོགས་ཀྱི་མཛད་འཆར་དུ་མ་ཞིག་བསྐྱངས་གནང་མཛད་ཡོད་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་དང་པོའི་ཚེས་2ནས་ཚེས་6བར་ལ་གནས་མཆོག་རྡོ་རྗེ་གདན་དུ་ལག་ལེན་37མའི་གསུང་ཆོས་དང་། སྤྱན་རས་གཟིགས་ཀྱི་དབང་དང་ད་ག་ནང་བཞིན་འཇམ་དབྱངས་ཆོས་སྐོར་གྱི་གསུང་ཆོས་སྔ་ལོའི་འཕྲོས་ཏེ་བཀའ་དྲིན་བསྐྱངས་གནང་མཛད་ཀྱི་ཡོད་པ་རེད། མོན་གྷོ་འདོད་རྒུ་གླིང་དགའ་ལྡན་བྱང་རྩེའི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་གྲུ་འདོད་རྒུ་གླིང་སམ་བྷོ་ཊ་སློབ་གྲྭའི་དགེ་རྒན་དང་སློབ་ཕྲུག་རྣམས་ལ་གསུང་བཤད་གནང་ཡོད་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེ་རིང་ཕྱི་ཚེས་22ཉིན་རྒྱབ་ཕྱག་ཚོད་2པ་ཡོལ་ཙམ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭར་ཕེབས་འབྱོར་སྐབས་སློབ་གྲྭའི་སློབ་སྤྱི་དང་དགེ་རྒན་ལས་བྱེད་དེ་བཞིན་སློབ་ཕྲུག་རྣམས་ནས་རྔ་རོལ་དང་བཅས་ཕེབས་བསུ་ཞུས་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་སློབ་གྲྭའི་ནང་སློབ་ཕྲུག་རང་ཉིད་ནས་མ་སྐུལ་དང་བླངས་ཀྱི་ལས་འཆར་མང་པོ་ཞིག་གསར་གཏོད་གནང་བ་ལ་བསྔགས་བརྗོད་དང་། ཡིན་ན་ཡང་ལས་གཞི་མང་པོ་ཞིག་འགོ་བརྩམས་པ་དང་མཉམ་དུ་མཇུག་སྐྱོང་མུ་མཐུད་ཡོང་བ་དང་གྲུབ་འབྲས་ཐོན་པ་ཞིག་ཡོང་རྒྱུར་འཆར་གཞི་ལྡན་པའི་ཐོག་གནང་རྒྱུ་གལ་ཆེ་ཡིན་པ་ཁོང་ནས་གསུངས་དོན། ག་དུས་ནས་འགོ་བཙུགས་ཡ་དེ་ཕྱོགས་གཅིག་ནས་ཁག་པོ་ཡོད་རེད། ཕྱོགས་གཅིག་ནས་ལས་སླ་པོ་ཡོད་རེད། འགོ་བཙུགས་ཡ་རེད་བ། ད་མཇུག་སྐྱོང་ཡ་དེ་ཁག་ག་ཡོད་རེད། མཇུག་སྐྱོང་བ་མ་ཚད་ལམ་ལྷོང་ཡོང་ཡ་ཞིག་འདུག་བ། གྲུབ་འབྲས་སྨིན་ཡ་དེ་འདི་ལས་ཁག་ག་ཡོད་རེད། འདི་སོང་ཙང་ག་རེ་ཡིན་ནའི་ཡ་འགོ་བཙུགས་ཀྱི་ཡིན་ན་ག་རེ་བྱེད་དགོས་རེད། མཇུག་ག་འདྲས་སྐྱོང་གས། གྲུབ་འབྲས་སྨིན་པ་ག་འདྲས་བྱེད་གས། དེ་བཞིན་འགྲོ་དགོས་རེད་མ་གཏོགས་ཡང་གསར་གཏོད་རིམ་པ་12། དེ་བཞིན་སྲིད་སྐྱོང་མཆོག་ནས་ད་ཆ་སློབ་གྲྭ་དེ་བཞིན་དབུས་བོད་སློབ་འཛིན་ཚོགས་ནས་རྩིས་བཞེས་ཟིན་ཡོད་དུས་སྒྲིག་གཞི་དང་མཐུན་རྐྱེན་སོགས་གང་ཅིའི་ཐད་བཟང་དུ་ཕྱིན་ཡོད་པ་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ཐོག་ལོ་རེའི་འཆར་དངུལ་སྔོན་མ་ལས་ལྡབ་གསུམ་སྤར་ཡོད་པ་དང་། ད་རེས་བོད་པའི་དགེ་རྒན་གསར་པ་མང་པོ་ཞིག་ཕེབས་ཡོད་པ་ཁོང་རྣམ་པས་ལྷག་བསམ་ཟོལ་མེད་ཐོག་ཧུར་བརྩོན་གནང་བ་ལ་བསྔགས་བརྗོད་ཞུས་ཡོད་པ་རེད། དེ་ནས་དམིགས་བསལ་དེ་གང་ཟག་དགེ་རྒན་ནང་ལ་སྔོན་མ་སློབ་རྩིས་ལེན་ཚར་བའི་གཞུག་ལ་དགེ་རྒན་གསར་པ་མང་པོ་ཕེབས་བསྡད་རེད། ཁོ་རང་ཚོ་ལ་ཡིན་ནའི་བསྔགས་བརྗོད་ཞུ་ཡ་ཡིན། རྣམ་པ་ཚོ་གི་ཁ་སོ་གི་རེད། འགན་འཁུར་སྟངས་དང་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཧུར་ཐག་པ་དང་གནང་གི་འདུག་ཞེས་བྱས་གོ་ཐོས་བྱུང་སོང་། མོན་གྷོར་བོད་པའི་སློབ་གྲྭ་དེ་བཞིན་ཕྱི་ལོ་1969ལོར་བོད་སློབ་འཛིན་ཚོགས་ཀྱི་འཛིན་སྐྱོང་འོག་གསར་འཛུགས་གནང་པ་ཞིག་དང་། ཡང་ཕྱི་ལོ་2018ལོར་སློབ་གྲྭ་འདི་བོད་སློབ་འཛིན་ཚོགས་ནས་རྩིས་བཞེས་ནས་ད་ཆ་སམ་བྷོ་ཊ་བོད་གཞུང་སློབ་གྲྭའི་ཁྱབ་ཁོངས་ཆགས་ཡོད་པ་མ་ཟད། སློབ་གྲྭའི་ནང་སློབ་ཕྲུག་གྲངས་300ལྷག་དང་དགེ་རྒན་ལས་བྱེད་45ཡོད་པ་དང་། འདས་པའི་ལོ་གཅིག་དང་ཕྱེད་ཀའི་ནང་སློབ་ཕྲུག་གི་ཡིག་རྒྱུགས་གྲུབ་འབྲས་དང་བསམ་བློའི་འཁྱེར་སོ། དེ་བཞིན་མཐུན་རྐྱེན་སོགས་གང་ཅིའི་ཐད་ལ་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཕྱིན་ཡོད་པ་རེད་འདུག། ད་ལྟ་མཐུན་རྐྱེན་འདྲ་བོ་ཅིག་ཡིན་པ་འདྲ་ཅིག་ནས་ཀྱི་ད་ལྟ་དཔེ་ཅིག་མཐུན་རྐྱེན་ག་རེ་གང་ཅིའི་ཐོག་ལ་ཡིན་ནས་ཀྱི་མཐུན་རྐྱེན་བཟང་དུ་འགྲོ་ཡོད་རེད། ཅིག་སྤུ་གུ་གི་ཞལ་ལག་ཡིན་ནའི་རེད། ཡང་ཅིག་ག་རེ་ཐོག་ལ་ཡིན་ནའི་ཀྱི་ད་ལྟ་མཐུན་རྐྱེན་ཡག་ཏུ་འགྲོ་ཡོད་རེད་ཞུ་ཡ་ཡིན། ཡང་སྲིད་སྐྱོང་མཆོག་སློབ་གྲྭར་མ་ཕེབས་གོང་ཁོང་མོན་གྷོ་འདོད་རྒུ་གླིང་མི་མང་སྤྱི་ཡོངས་ཀྱི་བསང་གསོལ་འབུལ་སའི་ས་ཆ་ནོར་བུ་རིར་གསར་དུ་བཞེངས་པའི་མཁན་སློབ་ཆོས་གསུམ་གྱི་སྐུ་བརྙན་ལ་མཆོད་མཇལ་དང་། སྐུ་བརྙན་བཞེངས་མཁན་གྱི་འགན་རྐང་བཞེས་མཁན་One Rupee Foundation ཞེས་པའི་ཚོགས་པའི་འགན་འཛིན་འབྲས་སྤུངས་བློ་གསལ་གླིང་བྲག་གཡབ་ཆུང་ཚང་སྤྲུལ་སྐུ་མཆོག་དང་ལྷན་དུ་ལས་གཞི་དང་འགྲོ་གྲོན་སོགས་ཀྱི་སྐོར་བཀའ་མོལ་དང་བསྔགས་བརྗོད་ཞུས་ཡོད་པ་རེད། ལས་གཞི་དེ་ཕྱི་ལོ་2017ལོར་འགོ་འཛུགས་གནང་ནས་ལོ་གཉིས་དང་ཕྱེད་ཀའི་ནང་ཚང་མ་ལེགས་གྲུབ་ཟིན་ཡོད་པ་དང་། ཁྱོན་འགྲོ་གྲོན་རྒྱ་གར་སྒོར་མོ་འབུམ་250ཙམ་ཕྱིན་ཡོད་པ་རེད་འདུག། མཁན་སློབ་ཆོས་གསུམ་གྱི་སྣང་བརྙན་འདུག་2017ལོ་ནས་འགོ་བཙུགས་བྱས་ནས་ད་ལྟའི་ཆ་ལ་ཡང་ལོ་གཉིས་དང་ཕྱེད་ཀ་ནང་ལོགས་ལ་ཡང་ཚང་མ་ལེགས་གྲུབ་འདུག་ཞུས་ཟིན་པ་ཞིག་རེད། ད་ག་ནང་བཞིན་གྱི་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཐུགས་སྨོན་གནང་ཡ་དང་འབྲེལ་རབ་གནས་ཤིག་གནང་སོང་། དེའི་རྗེས་ལ་ཡང་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དང་ཨ་ནི་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡང་དེ་ལ་ཡང་ཨ་ནི་མཛད་སྒོ་བྱས་ནས་དབུ་འབྱེད་དུ་གནང་བ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་ལྡེ་ར་ལྡུན་ས་ཁུལ་དུ་དགེ་འཕེལ་གླིང་གཞིས་སྒར་གསར་རྒྱག་ཟིན་ནས་དུད་ཚང་96ལ་དངོས་སུ་གཞིས་ཁང་བགོ་འགྲེམས་གནང་ཡོད་པའི་སྐོར། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བློ་བཟང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2019ཕྱི་ཟླ་12པའི་ཚེས་18ཉིན་བདེ་སྐྱིད་གླིང་གི་ཁ་སྤྲོད་དུ་སྤྱི་ལོ་1980གྲངས་ནས་དགུ་ཐོག་ན་ཡོད་པའི་དུད་ཚང་87དང་། བོད་ནས་གསར་དུ་འབྱོར་བའི་དུད་ཚང་དགུ་བཅས་ཁྱོན་དུད་ཚང་96ལ། སྡོད་ཁང་གསར་རྒྱག་ཟིན་ནས་དངོས་སུ་བགོ་འགྲེམས་ཐོབ་པར་བརྟེན། མི་མང་མང་པོ་ཞིག་ནས་དགའ་ཚོར་ཆེན་པོས། གོང་ས་མཆོག་གིས་གཙོས་དབུས་བོད་མིའི་སྒྲིག་འཛུགས་སོགས་འབྲེལ་ཡོད་ཚང་མ་བཀའ་དྲིན་ཆེ་ཞེས་ཞུ་གི་འདུག། ཡིན་ད་ལོ་མང་པོ་རྗེས་ལ་པཱ་ལགས་ནི་གཤེགས་ས་རེད། ཨ་མ་ལགས་ལོ་ཆེན་པོ་རེད། ད་ལོ་མང་པོ་རྗེས་ལ་ད་ང་ཚོ་ད་འདི་གམ་སྤུ་གུ་ཨ་མ་ཆགས། ད་གཞི་ནས་ད་ཁང་པ་རག་སོང་། དཔེ་དགའ་པོ་བྱས་སོང་། སྐུ་ངོ་ལགས་ཀྱིས་ད་དཔེ་ཁོ་རང་བཀའ་དྲིན་ཆེན་པོ་ཡིན། འདི་གཞིས་ཆགས་དེ་མ་ཆགས་གོང་ནས་དེ་ལ་ཡ་གུར་དཀར་པོ་ཞིག་མཐོང་གི་འདུག་དེ་དུས། གཞིས་ཆགས་ཡིན་ནི་མ་འབྲུག་ནས་མ་ཡོང་མཁན་དེ་ཚོ་མང་པོ་ཅིག་དེ་ཕེབས་ནས་འབྲུག་ཁང་པ་གུར་དཀར་པོ་དེ་འདྲ་བརྒྱབ་བཞག་དེ་འདྲ་ས་སྐྱ་དགོན་པ་ནས་ངའི་པཱ་ལགས་ཀྱིས་ང་ལ་ང་ཚོ་འདི་གཞིས་ཆགས་འདི་རག་གི་རེད་ད་ཟེར་ལབ་ནས་ཐོ་བརྒྱབ་ཡོད་ཟེར་ཏེ་པཱ་ལགས་ཀྱིས་དེ་དུས། སྡོད་ཁང་དེ་ཡང་དེ་སྔོན་དང་མི་འདྲ་བར་བཞི་ཐོག་ཅིག་ཡིན་པ་དང་། དུད་ཚང་རེར་ཐབ་ཚང་དང་ཁྲུས་ཁང་སོགས་བརྩིས་པའི་ཁང་མིག་བཞི་རེ་ཡོད་པ་དང་། ཕྱི་ལོགས་སུའང་ཉི་མ་འདེད་ས་ཉི་ར་ཆུང་ཆུང་རེ་ཡང་ཡོད་ལེ་རེད་འགའ། རྩ་བའི་མི་མང་མང་པོ་ཞིག་གིས་ལོ་30དང་40སྔོན་ནས་སྡོད་ཁང་གི་ཆེད་ཐོ་འགོད་སོགས་བྱས་ཡོད་པ་མ་ཟད། གཞིས་སྒར་རྒྱག་སའི་ས་ཆ་འདི་ཡང་སྐབས་དེ་དུས་རྩ་ནས་སྤུས་གཟིགས་གནང་ཟིན་འདུག་རུང་། དབུས་ས་གཉིས་ཆར་ནས་ལྷོད་གཡེང་སོགས་ཀྱི་སྡོད་ཁང་རྒྱག་ཐུབ་མི་འདུག་ལ། ལྷག་པར་དུ་རྒྱ་གར་གཞུང་དང་རོགས་ཚོགས་ཁག་གིས་ཀྱང་རྒྱབ་སྐྱོར་དང་མཐུན་འགྱུར་སོགས་མ་གནང་བར་བརྟེན། ད་བར་ལྷག་ཡོད་ལེ་རེད་འགའ། ད་འདི་རེད་ཤག་ད་ང་ཚོའི་རོགས་ཚོགས་འདི་འདྲའི་ལ་ཡ། ད་སྔ་མ་སྔ་མ་ང་ཚོ་བོད་འཁྲུངས་ཡོང་དུས་ག་ནི་དེ་དུས་ཕྱག་རོགས་གནང་གི་ཡོད་པ་འདྲ། ད་ཡིན་ནའི་ཕྱིས་སུ་ང་ཚོ་ད་85ནས་རྒྱ་གར་གཞུང་རེད། དེ་ག་ནང་བཞིན་པ་རོགས་ཚོགས་རེད། ཁོ་རང་ཚོ་གིས་ད་འདི་ཁང་པ་རྒྱབ་ཡ་དང་འདི་འདྲའི་ཐོག་ལ་ཕྱག་རོགས་ཁྱོན་གནང་གི་མི་འདུག་དེང་གི་ཆར་བཙན་བྱོལ་ནང་གི་མི་མང་འཕེལ་འགྲིབ་ཀྱི་དབང་གིས་བོད་མི་རྣམས་ཁ་འཐོར་མི་འགྲོ་བའི་ཆེད་དུ། བོད་མི་འདུས་སྡོད་ཆེ་ཁག་གི་ཉེ་འཁྲིས་སུ་གཞིས་སྒར་གསར་རྒྱག་གི་ལས་གཞི་སྤེལ་མུས་ཡིན་པ་དང་། ད་ལན་གྱི་ལས་གཞི་འདི་གཞུང་དང་མི་མང་ཐུན་མོང་གིས་བརྒྱབ་པའི་གཞིས་སྒར་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག་དམིགས་ཡུལ་ལ་ད་ག་རང་རེད། ད་སྦིར་བྱས་བདེ་སྐྱིད་གླིང་བྱས་ལྷོ་ཕྱོགས་གཞིས་ཆགས་ཁག་བཞི་ནང་ལ་ཁ་ཐོར་གཙོས་པའི་ཐོབ་ཐང་མ་རག་མཁན་ཁང་པ་དགོས་མཁན་སྤོས་ཀྱི་ཡིན་ལབ་ན་འདི་གའི་ཁག་ལ་ང་ཚོ་མང་བཏང་ན་དམིགས་ཡུལ་འདི་རེད། ས་ཁང་གི་བདག་ཐོབ་དེ་ནང་སྲིད་ལས་ཁུངས་ལ་ཡོད་ཅིང་། མ་འོངས་པར་ས་ཁང་དང་འབྲེལ་བའི་ལས་གཞི་གང་དང་གང་སྤེལ་བ་ཡིན་ན་གཞུང་ལ་ཡར་ཞུ་མེད་པར་ལས་དོན་གང་ཡང་སྤེལ་མི་ཆོག་ཅེས་གསལ་བསྒྲགས་གནང་སོང་། ཚེས་18ཉིན་སྡོད་ཁང་གསར་པ་སྒོ་དབྱེ་དང་སྦྲགས་སྡོད་ཁང་སོ་སོའི་ཁང་པའི་ལྡེ་མིག་དོ་བདག་གི་ལག་པར་སྤྲད་གནང་སྟེ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་རིང་གི་མེ་ལོང་གི་ལེ་ཚན་ནང་། དཔེ་ཀློག་ཁྲོད་ནས་འཚར་ལོངས་བྱུང་བའི་བུ་མོ་བསྟན་འཛིན་འཆི་མེད་ལགས་ཀྱི་ལོ་རྒྱུས་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུ་བ་ཞིག་ལ་གསན་གཟིགས་གནང་རོགས། དཔེ་ཀློག་གི་ཁྲོད་ནས་འཚར་ལོངས་འབྱུང་བཞིན་པའི་བུ་མོ་བསྟན་འཛིན་འཆི་མེད། སྤྱིར་བཏང་བོད་པའི་སྤྱི་ཚོགས་ནང་དཔེ་ཀློག་གི་གོམས་གཤིས་ཧ་ཅང་ཉུང་ཉུང་ཡིན་པ་དང་། འོན་ཀྱང་ལོ་ན་11ལ་སོན་པའི་རྭ་ཅོ་པའི་བོད་ཁྱིམ་སློབ་གྲྭའི་སློབ་མ་བསྟན་འཛིན་འཆི་མེད་ལགས་ནི། དེ་ལས་ལྡོག་སྟེ་དཔེ་དེབ་བཀླག་རྒྱུ་ཧ་ཅང་དགའ་མོས་ཆེ་ཞིང་། ཁོ་མོའི་ཕ་མ་གཉིས་ཀྱི་སྐུལ་ལྕག་དང་སོ་སོའི་དགའ་མོས་བཅས་ལ་བརྟེན། འདས་པའི་ལོ་ལྔ་དྲུག་གི་སྔོན་ནས་དུས་ཚོད་ཡོད་ཚད་ལ་དཔེ་མཛོད་ཁང་དུ་ཕྱིན་ཏེ་སྒྲུང་དེབ་ཁག་གི་བརྗོད་བྱ་རྗོད་བྱེད་ཧ་མ་གོ་ནའང་། པར་དང་རི་མོ་བྲིས་ཏེ་སྒྲུང་གི་ནང་དོན་འཚོལ་སྒྲུབ་སོགས་རིམ་གྱིས་དཔེ་དེབ་བཀླག་རྒྱུ་དགའ་མོས་དང་གོམས་གཤིས་ཆགས་ཡོད་པ་རེད་འདུག་དཔེ་མཛོད་ལ་ཕྱིན་ནས་ཨིན་ཇི་དང་བོད་ཡིག་ཡག་པོ་ཀློག་མ་ཤེས་ན་ཡང་ཨ་ནི་དེབ་ཆ་དེ་ཚོ་གི་པར་དང་པར་ཟེར་ན་པིག་ཅར་དེ་ཚོ་ལྟ་ནས་ཨ་ནི་ཁོ་ཚོ་ནང་ལ་ཨིན་ཊ་རེ་སི་ཊི་ཆགས་པ་དང་ཨ་ནི་ང་དེབ་ཆ་ཀློག་ཡག་གི་གོམས་གཤིས་དེ་ཆགས་ཐུབ། དཔེ་དེབ་འདྲ་མིན་མང་པོ་ཞིག་བཀླགས་པ་བརྒྱུད་རྩོམ་ཡིག་འབྲི་བ་དང་ཀློག་པ། ཐ་ན་སྐད་ཆ་ཤོད་སྟངས་ཡན་ཆད་ལ་ཁྱད་པར་ཧ་ཅང་ཡོང་གི་ཡོད་པ་རེད་འདུག་ཚིག་ཕྱུག་པོ་བྱས་ཡོད་མེད། རྩོམ་ཡར་རྒྱས་འགྲོ་ཡོད་མེད། ཨ་ནི་གཅིག་ག་རེ་ཨ་ནི་ཡོད་མ་རེད། ཚིག་ཡར་རྒྱས་འགྲོ་དུས་ཙམ་པ་མི་མཉམ་དུ་སྐད་ཆ་བཤད་ཨིན་ཇི་དཔེར་ན་ཨིན་ཇིའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་ཚིག་དེ་ཚོ་མ་འདང་ནས་ལྷག་ཡིན་མ་ར། ཨ་ནི་ཨིང་ལིཤ་ནང་ནས་གི་ར་མར་དང་དེ་ཚོ་མ་འཁྲུག་པ་བྱས་ར་ཏག་ཏག་ལབ་ཐུབ་ར། འཕྲུལ་རིག་དར་ཁྱབ་ཆེ་བའི་སྐབས་འདིར་ཕྲུ་གུ་མང་པོ་ཞིག་ལག་ཐོགས་ཁ་པར་སོགས་ལ་མགོ་བོ་འཁོར་ནས་སློབ་སྦྱོང་ལ་འཐུས་ཤོར་ཕྱིན་གྱི་ཡོད་ཀྱང་། ཁོ་མོ་ནི་བརྙན་འཕྲིན་དང་ཁ་པར་སོགས་ལ་མགོ་བོ་མི་འཁོར་བར་དུས་ཚོད་སྟོང་པ་ཡོད་ཚད་ལ་དཔེ་དེབ་ཁོ་ན་ཀློག་གི་ཡོད་པ་དང་། ཁོ་མོའི་དཔེ་ཀློག་གི་གོམས་གཤིས་དེ་ཉིད་སོ་སོ་ཙམ་དུ་མ་ཟད་གཡས་གཡོན་གྱི་སློབ་མ་ཚོ་ལ་ཤུགས་རྐྱེན་གང་འཚམ་ཐེབས་ཀྱི་ཡོད་པ་རེད་འདུག་དེ་འདི་ནང་བཞིན་ད་ལྟ་ང་ཚོ་བུ་ནང་ལ་ར་ད་གོམས་གཤིས་དེ་གཅིག་གི་ཨ་ཅག་ཅིག་དེབ་ཡང་སེ་ཡང་སེ་ཀློག་དེབ་ལག་པ་ཟིན་བསྡད་དུས་ཙམ་པ་ལ་བུ་ཡས་གཅིག་གི་ཁོ་རང་གི་དེབ་ཀློག་ཐུབ་ཀྱི་ཡོད་མཁན་ཡོད་མ་རེད། དེ་ཡིན་ནའི་དཔེ་མཛོད་ལ་ཕྱིན་དེབ་གཡར་ནས་ཞེ་པོ་འཁྱེར་ཡོང་གི་རེད། ཁྱིམ་ལ་ལྟ་ནས་ཨ་ནི་ང་ཡག་པོ་མང་ང་སློབ་གཉེར་བྱེད་རྒྱུ་རོ་དང་ཨ་ནི་མོ་ད་ད་ཡི་བེ་ལོར་ཡག་ཤེས་དེ་འདོད་པ་མང་ང་སྒྲུང་དེབ་འགྲོ་ཀློག་ཡ་འདོད་པ་མང་ང་འགྲོ་ལེ་སོ། རྩ་བའི་རྭ་ཅོ་པའི་སློབ་གྲྭའི་དཔེ་ཀློག་གི་གྲངས་ཐོ་འགོད་སྲོལ་ཡོད་པ་བཞིན། ཁོ་མོས་ལོ་རེ་བཞིན་དཔེ་དེབ་170ནས་200བར་དུ་ཀློག་གི་ཡོད་པ་དང་། ལྷག་པར་དུ་2017ལོར་ཁོ་མོར་གཞི་རིམ་འོག་མའི་དཔེ་ཀློག་མང་ཤོས་ཀྱི་རྩེ་ཕུད་བྱ་དགའ་ཞིག་ཤེས་རིག་ལྷན་ཁང་ནས་གནང་ཡོད་འདུག་ཨ་ནི་ད་ལྟ་བུ་མོ་བསྟན་འཛིན་འཆི་མེད་ལགས་ཀྱིས་ཨ་ནི་2018ལོ་ལ་དེབ་118ཀློག་གནང་བཞག་ཨ་ནི་2019ལོ་ལ་དེབ་172ཀློག་གནང་བཞག་ཨ་ནི་མོ་རང་ཡིན་ན་ཨ་ནི་དཔེ་དེབ་ཀློག་ཡས་ལ་དགའ་མོས་ཤུགས་ཆེན་པོ་ཡོད་མཁན་ཅིག་རེད། བསྟན་འཛིན་འཆི་མེད་ལགས་ཀྱི་ཕ་མ་གཉིས་ནི་རྭ་ཅོ་པའི་བོད་ཁྱིམ་སློབ་གྲྭའི་སློབ་སྤྱི་དང་དབྱིན་དགེ་ཡིན་པ་དང་། རྒྱུན་དུ་ནས་ཁོ་མོར་དཔེ་ཀློག་ཐད་རྒྱབ་སྐྱོར་དང་རོགས་རམ་གང་མང་གནང་བའི་ཁར། བུ་ཕྲུག་གི་ཕ་མ་ཚོ་ལའང་སོ་སོའི་བུ་ཕྲུག་དཔེ་ཀློག་གི་གོམས་གཤིས་འཇགས་ཐབས་བཅས་ལ་སྐུལ་མ་ཡང་ཡང་གནང་གི་ཡོད་འདུག་བྱས་ཙང་དེབ་ཀློག་ནས་ཅིག་གིས་ང་ཚོའི་གི་ཕ་མ་ངོས་ནས་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོའི་གི་ད་ལག་ཐོགས་ཁ་པར་དང་འཕྲུལ་ཆས་རིགས་དེ་སྤྲད་པ་དེ་ལས་ང་ཚོའི་གི་ཅིག་གི་སྤུ་གུ་ལ་དེབ་འདྲ་བོ་ཅིག་སྤྲད་ཐུབ་པ་ཡིན་ན་དེའི་གི་དངོས་གནས་ཁྱད་པར་ཅིག་སྤུ་གུ་ལ་དམིགས་བསལ་གྱི་སློབ་སྦྱོང་ཐོག་དང་འབྲེལ་བ་ཡོད་པའི་གི་དམིགས་བསལ་ཁྱད་པར་འགྲོ་གི་ཡོད་པ་དེ་དངོས་གནས་ཁོ་རང་གསལ་པོ་རེད་ཤག་བསྟན་འཛིན་འཆི་མེད་ལགས་ནི་རྭ་ཅོ་པའི་བོད་ཁྱིམ་སློབ་གྲྭའི་འཛིན་རིམ་དྲུག་པའི་ནང་སློབ་སྦྱོང་བྱེད་ཀྱི་ཡོད་པ་དང་། ཁོ་མོས་ལོ་ལྟར་འཛིན་གྲྭའི་ནང་ནས་ཀྱང་སྦྱངས་འབྲས་ཨང་ཀི་མཐོ་ཤོས་ལེན་གྱི་ཡོད་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།